རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་རང་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཅེས་པ་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ། ཨ་རིའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། འོ་དེ་ནས་ཡང་བསྐྱར་དེ་རིང་ད་དོན་གྲུབ་བཀྲ་ཤིས་ལགས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ཨ་ཉིད་ཀྱི་དཔེ་ཀློག་ལེ་ཚན་གྱི་བརྗོད་གཞི་ཡིན་ན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཅེས་པ་འདི་ཡིན་དུས་སྒང་། དཔེ་དེབ་འདི་ཡིན་ན་ད་སྤྱིར་བཏང་རྩ་བའི་ཆ་ནས་བོད་ཕྱི་ནང་གཉིས་ཆ་ན་དཔེ་དེབ་འདི་མི་མང་པོ་ཞིག་གིས་བཀླགས་ཡོད་རེད། དེ་ཡིན་དུས་སྒང་ད་ཀློག་པ་པོ་ཁྱེད་རང་གི་ངོས་ནས་ད་ལྟ་ད་དེབ་འདི་ལ་ང་རང་ཚོས་སློབ་སྦྱོང་བྱ་ཡ་དང་ཉམས་ཞིབ་བྱ་ཡ་དེ་ཅིག་ཅི་ཙམ་གྱི་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད་ན། ཨོ་དཀོན་མཆོག་དང་པོ་བཀྲ་ཤིས་བདེ་ལེགས། ད་ལྟ་གི་འདི་སྐྱབས་མགོན་རིན་པོ་ཆེ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ད་འདི་ཕལ་ཆེར་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ནང་ཟེར་རེད། དེང་རབས་ཀྱི་ལོ་རྒྱུས་ནང་ད་ཕལ་ཆེར་དེབ་གནད་འགག་ཆེ་ཤོས་ཅིག་དེབ་ཅིག་རེད། དེ་དེབ་ཡིན་དགོས་པ་དེ་དང་པོ་དེ་དེབ་དེ་དབྱིན་ཇི་དང་བོད་ཡིག་ནང་ལ་1962 དང་63ཚུན་ཐོན་པ་ཅིག་དེ་སླེབས་དུས་ཙམ་པ། བོད་ཀྱི་མགོ་ལ་ད་བོད་མི་མང་ཟེར་ན་རེད། བོད་ཀྱི་རྒྱལ་ཁབ་ཟེར་ན་རེད། བོད་ཀྱི་མི་སྒེར་བ་མགོ་ལ་ཡོང་བ་ཡི་ཆག་འཇིག་བོད་ལ་བཙན་འཛུལ། ད་འདི་དང་པོ་ལོ་རྒྱུས་ཅིག་གི་ཡིག་ཆ་ཅིག་གི་དང་པོ་འདི་ངོ་སྤྲོད་བྱེད་མཁན་གྱི་དེབ་དེ་འདི་རེད་ད། དེ་སོང་ཙང་འདི་གནད་འགག་རེད་ད། བོད་པ་ལ་ཡང་གནད་འགག་ཆགས་འགྲོ་རེད། འཛམ་བུ་གླིང་ལ་ཡང་དང་པོ་གནད་འགག་རེད། ལོ་རྒྱུས་ཀྱི་ཡིག་ཆ་སྒང་ནས་བོད་ལ་ག་རེ་བྱུང་བ་ཟེར་ཏེ། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་ནས་བོད་ཀྱི་མགོ་ལ་སྡུག་ག་རེ་ཡོང་རེད། དཀའ་ངལ་ག་རེ་འཕྲད་རེད། ངའི་གི་ལོ་རྒྱུས་དེ་ག་རེ་རེད་ཟེར་འདི་གི་ད་དང་པོ་གི་ད་ཡིག་ཆ་གནད་འགག་ཆེ་ཤོས་ཤིག་འདི་རེད། དེ་སོང་ཙང་ལོ་རྒྱུས་ཡིག་ཆ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། གཉིས་པ་དེ་ལ་དེབ་འདི་གི་བོད་ཀྱི་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་ལ་བོད་ཕྱི་ནང་གཉིས་ཆ་གི་བླ་མ་ཡིན་ན་རེད། མི་སྒེར་བ་ཡིན་ན་རེད། དཔོན་པོ་ཡིན་ན་རེད། མི་དཀྱུས་མ་ཡིན་ན་རེད། དེ་ཚོ་གིས་རང་གི་བྱུང་བ་མི་ཚེ་གི་ལོ་རྒྱུས་སྤྲད་ལ་དེབ་འདི་གི་ཤུགས་རྐྱེན་ཧ་ཅང་གི་ཆེན་པོ་རེད། དེ་སོང་ཙང་དེབ་འདི་ཧ་ཅང་གི་གནད་འགག་རེད་འདུག་ཨ་ནི་གསུམ་ནི་དེབ་འདི་ནམ་རྒྱུན་གྱི་སྲོལ་རྒྱུན་གྱི་བོད་ཀྱི་བླ་མ་དང་ད་མི་ཆེན་དཔོན་ཆེན་གྱི་སོ་སོ་གི་རྣམ་ཐར་གྱི་སྒྲོམ་གཞི་ལས་བརྒལ་གྱི་མི་སྒེར་པ་ཅིག་ཟེར་ན་བོད་ཀྱི་བླ་མ་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་གི་སྲིད་ཕྱོགས་ཀྱི་མཛད་པ་འཕྲིན་ལས་དང་མི་ཚེ་གི་ལོ་རྒྱུས་ལུང་པ་གི་གནས་སྟངས་དེ་ཚོ་ཐོན་ས་གི་ད་དེབ་མ་འདྲ་བ་ཅིག་རེད། སྲིད་ཕྱོགས་ཀྱི་ད་མི་ཅིག་གི་ལོ་རྒྱུས་ཡང་ན་མི་ཚེ་བྱུང་བ་བརྗོད་པ་གི་དེབ་ཕལ་ཆེར་དེབ་སྔ་ཤོས་ཀྱི་དུས་ཤིག་ཆགས་པ་རེད། དམིགས་བསལ་གྱི་དུས་རབས་20པ་གི་ནང་ལ་རེད་བ། དེ་སོང་ཙང་དེ་ཕྱོགས་ནས་གནད་འགག་རེད། ད་གཞན་དག་ཅིག་ག་རེ་ཟེར་ཙམ་པ། དེབ་འདི་ང་ཚོ་སྐྱབས་བཅོལ་གྱི་ལོ་རྒྱུས་ལ་ལྟ་ནས་དེབ་འདི་འགོ་འཛུགས་ས་འདྲ་བོ་ཞིག་རེད། དེབ་འདི་སྐྱབས་བཅོལ་གྱི་ལོ་རྒྱུས་ལ་ལྟ་ནས་འགོ་འཛུགས་ས་འདྲ་བོ་ཞིག་རེད། ཨ་ནི་ཅིག་དེ་གི་ག་རེ་ཟེར་དགོས། ག་རེ་གི་ལྟ་ན་སྐྱབས་བཅོལ་གྱི་ལོ་རྒྱུས། བོད་ཀྱི་རྒྱ་ནག་གིས་བོད་བཙན་འཛུལ་བྱས་ཀྱི་ལོ་རྒྱུས། སྐྱབས་མགོན་རིན་པོ་ཆེ་གི་མི་ཚེ་གི་ལོ་རྒྱུས། ཚང་མ་གི་རྨང་གཞི་འགོ་འཛུགས་ས་ངོ་སྤྲོད་བྱེད་ས་གི་མེ་ལོང་འདྲ་བོ་ཞིག་དེབ་འདི། དེ་སོང་ཙང་དེབ་འདི་གི་ཤུགས་རྐྱེན་ཟེར་ན་རེད། གནད་འགག་དེ་ད་ཧ་ཅང་གི་གལ་ཆེན་པོ་ཞིག་ད་ཕྱོགས་མང་པོ་ནས་ལྟ་དུས་ཙམ་པ། རེད། དེ་ནས་ད་དཔེ་དེབ་འདི་ལྟ་བས་ན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ད་སྐུ་ཚེ་སྟོད་ཀྱི་སྐབས་དེ་འདྲའི་ཅིག་ཨ་ནི་ཅིག་མཛད་ཡོད་རྒྱུ་དེ་འདྲའི་ཅིག་ཡིན་དུས་སྒང་ང་ད་ཁྱེད་རང་གི་ངོས་ནས་ཅིག་དཔེ་དེབ་འདི་དུས་སྐབས་དེ་ལྟ་བུ་ཞིག་ལ་རྩོམ་འབྲི་གནང་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་འདྲའི་ཅིག་མཐོང་གི་འདུག་དེ་ནས་ཅིག་ད་དཔེ་དེབ་འདི་ཅིག་རྩོམ་འབྲི་དང་ཨ་ནི་རྩོམ་སྒྲིག་དང་དེ་ཚོ་གནང་ཡ་གི་སྤྱིར་བཏང་གི་དེའི་བརྒྱུད་རིམ་དང་རྒྱབ་ལྗོངས་འདྲ་བོ་ག་འདྲའི་ཅིག་ཡིན་ན། ད་འདི་དཔེ་དེབ་འདི་གི་རྩོམ་སྒྲིག་བྱེད་དགོས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ད་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་དེབ་ཀྱི་སྔོན་གླེང་ནང་ལ་གསལ་བོ་ཡོད་རེད། མི་མང་པོ་ཅིག་གིས་ཨ་ནི་ང་རང་ལ་འཛམ་བུ་གླིང་གི་ཕྱོགས་མཐའ་ནས་འོ་རྒྱུ་མི་མང་པོ་ཅིག་གིས་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་དང་ཁྱོད་རང་སྒེར་གྱི་ལོ་རྒྱུས་དེ་འཛམ་བུ་གླིང་ལ་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་ཨ་ནི་དེབ་དེ་བརྩམས་པ་ཡིན་ཟེར། དེ་དམིགས་ཡུལ་དེ་བོད་ཀྱི་མགོ་ལ་ག་རེ་བྱུང་ཟེར། ད་དེ་གཙོ་བོ་ད་ནི་སྐྱབས་མགོན་རིན་པོ་ཆེ་གི་དེ་དང་འབྲེལ་ནས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་དབུ་ཁྲིད་འདི་བརྩམས་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཐོང་ཐོས་མྱོང་གསུམ་རེད་བ། ལོ་རྒྱུས་ཀྱི་མཐོང་ཐོས་མྱོང་གསུམ་དེ་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཡ། དེ་གི་དམིགས་ཡུལ་དེ་དེ་རེད། དེབ་དང་པོ་དམིགས་ཡུལ་དེ་དེ་རེད། དེ་ནི་དེབ་འདི་གི་རྩོམ་སྒྲིག་གི་རྒྱབ་ལྗོངས་དེ་གནད་འགག་ཅིག་རེད། ག་ལ་ན། དེབ་འདི་སྐྱབས་མགོན་རིན་པོ་ཆེ་གི་ལྗགས་རྩོམ་དེ་རེད། ང་ཚོ་ལྗགས་རྩོམ་དེ་རེད་ཟེར་དགོས་རེད། ད་དེ་སོང་ཙང་ལྗགས་རྩོམ་མཛད་པ་ཡིན་ཙང་ད་ལྟ་གི་དེབ་འདི་གི་རྒྱབ་ལྗོངས་དེབ་འདི་ག་འདྲ་རེད་ཟེར་ཏེ་ད་ལྟའི་འདི་སྒང་ལ་ཡིག་ཐོག་གི་ལོ་རྒྱུས་དང་ངག་ཐོག་གི་ལོ་རྒྱུས་སྒང་ལ་ད་ལྟའི་ཞིབ་འཇུག་བྱེད་ཡ་མང་པོ་ཞིག་ལྷག་བསྡད་ཡོད་རེད། རྦད་དེ་ལྷག་བསྡད་ཡོད་རེད། ད་ངས་གི་ཞིབ་འཇུག་བྱས་ནས་ངས་རྙེད་རྒྱུ་དེ་བུ་ལ་ཨ་ནི་ད་ལྟ་གི་འདི་གི་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་ཟེར་ཡ་ཅིག་ཁོ་རང་གི་མི་ཚེ་གི་ལོ་རྒྱུས་ཅིག་བྲིས་ཡོད་རེད། བྱ་བ་ལས་ཀྱི་འཁོར་ལོ་རྣམ་གཞག་ཟེར་མི་ཚེ་གི་རང་རྣམ་ཅིག་བྲིས་ཡོད། དེའི་ནང་ལ་དེབ་འདི་ལ་དང་པོ་རྩོམ་སྒྲིག་ལྷན་ཚོགས་ཤིག་ཡོད་རེད། དེབ་འདི་དང་པོ་བོད་ཡིག་ནང་ལ་བྲིས་ཙམ་པ་རྩོམ་སྒྲིག་ལྷན་ཚོགས་དེའི་ནང་ལ་སུ་སུ་ཡོད་རེད་ཟེར་ཙམ་པ་སུ་ཁོང་ བོད་ཀྱི་སུད་སི་ཀླུ་ཁང་པ་ཡོད་རེད། ཀོ་ལིན་ཤན་ཁར་བ་ཡོད་རེད། ཨ་ནི་མཁན་ཚབ་དགའ་བྲང་པ་ཡོད་རེད། མི་གསུམ་གྱིས་དེབ་འདི་རྩོམ་སྒྲིག་བྱས་རེད་ཟེར། ད་ཡིག་ཐོག་གི་ལོ་རྒྱུས་གཅིག་དེ་རེད། དེ་ནས་གཉིས་པ་དེ་དེབ་དེ་ཡིག་སྒྱུར་བྱས་ཙམ་པ་ཨ་ནི་དེ་འབྲས་ལྗོངས་པ་བཀའ་རྩི་བསོད་ནམས་སྟོབས་རྒྱས་ཟེར་ཡ་དེ་གིས་དང་པོ་བོད་ཡིག་གི་ལ་ཡོད་རྒྱུ་དེ་དབྱིན་ཇི་ལ་དང་པོ་བསྒྱུར་མཁན་ཁོ་རེད་ཟེར་གྱི་ཡོད་རེད། དེ་ཁོ་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་གི་དེབ་ཀྱི་སྔོན་གླེང་ནང་ལ་གསལ་གྱི་རེད། ཨ་ནི་ད་ག་ནང་བཞིན་གྱི་རྗེས་ལ་དེབ་དེ་ད་དབྱིན་ཇིའི་ནང་ལ་མར་ཡིག་སྒྱུར་ཟེར་ན་རེད། ཨ་ནི་རྩོམ་སྒྲིག་ཟེར་ན་རེད། དབྱིན་ཇིའི་ནང་ལ་མར་གཙོ་བོ་བྲིས་མཁན་དེ་སུ་ཆགས་པ་ལབ་ཙམ་པ་ད་འདི་གི་དབྱིན་ཇིའི་རྩོམ་པ་པོ་ཌེ་བིད་ཧོ་ཝར་ཟེར་ཁོ་གིས་བྲིས་ཡོད་རེད། ཌེ་བིད་ཧོ་ཝར་ཟེར་དེ་1962་ལོ་ལ་རྡ་རམ་ས་ལ་ལ་འགྲོ་བྱས། ཨ་ནི་བཀའ་རྩི་བསོད་ནམས་སྟོབས་རྒྱས་ཀྱིས་བོད་ཡིག་ནས་དབྱིན་ཇིའི་ནང་ལ་བསྒྱུར་བྱ་རྒྱུ་གི་ཨ་ནི་མ་ཡིག་དེ་མང་ཤོས་བྱས་ནས་ཨ་ནི་ཡང་བསྐྱར་དེ་ལ་ཞིབ་བརྟག་དང་དག་བཅོས་བྱས་ནས་ཨ་ནི་དབྱིན་ཇིའི་ནང་ལ་བྲིས་ཡིན་ཏེ། ཌེ་བིད་ཧོ་ཝར་ཁོ་རང་གིས་1986་ལོ་ལ་ཁོང་རང་གི་མི་ཚེའི་ལོ་རྒྱུས་དེབ་ཅིག་དབྱིན་ཇིའི་ནང་ལ་བྲིས་ཡོད་རེད། དེའི་ནང་གི་ལེའུ་གཅིག་སྐྱབས་མགོན་རིན་པོ་ཆེ་ལ་ཁོ་གཉིས་དང་པོ་མཇལ་འཕྲད་ག་འདྲ་བྱུང་ཡིན་པ། དེབ་དེའི་སྒང་ལ་ཁོ་གཉིས་ཕན་ཚུན་བར་ལ་བཅར་འདྲི་དང་གླེང་མོལ་ག་རེ་བྱུང་ཡིན་པ་དེ་ཚོ་བྲིས་ཡོད་རེད། ཨ་ནི་ཌེ་བིད་ཧོ་ཝར་ལ་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་བྱེད་མཁན་དེ་ཕལ་ཆེར་ཧིའུ་རི་ཆར་སན་སྔོན་མ་བོད་ཀྱི་རྒྱལ་ས་ལ་དབྱིན་ཇིའི་སྐུ་ཚབ་བྱེད་མཁན་ཁོ་གིས་ངོ་སྤྲོད་བྱས་ཡོད་ཟེར། དེ་སོང་ཙང་སྐྱབས་མགོན་རིན་པོ་ཆེའི་དེབ་འདི་གི་རྩོམ་སྒྲིག་གི་བརྒྱུད་རིམ་ཟེར་དུས་ཙམ་པ་ཌེ་བིད་ཧོ་ཝར་དེ་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་བཀའ་རྩི་བསོད་ནམས་སྟོབས་རྒྱས་དེ་གནད་འགག་ཆགས་ཀྱི་ཡོད། བཀའ་རྩི་བསོད་ནམས་སྟོབས་རྒྱས་ཟེར་ཡའི་འབྲས་ལྗོངས་པ་དེ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཅིག་59་ལ་བཙན་བྱོལ་ལ་ཕེབས་ཀྱི་རེད། ཨ་ནི་56་ལོ་ལ་རྒྱ་གར་ལ་ཕེབས་དུས་ཚང་མ་ལ་སྐད་སྒྱུར་བྱེད་མཁན་གཙོ་བོ་དེ་ད་ལྟ་བཀའ་རྩི་བསོད་ནམས་སྟོབས་རྒྱས་ཟེར་ཡ་དེ་རེད། དེ་ན་དེ་ད་ལྟ་ཡིག་ཐོག་ལ་ཡོད་རྒྱུ་གི་ད་ལོ་རྒྱུས་ཕྲན་བུ་ཅིག་རེད། དེབ་དེ་གི་རྒྱབ་ལྗོངས་དེ་རེད་མ་གཏོགས་ད་དུང་ཡང་དེབ་འདི་དང་པོ་ག་འདྲས་བྲིས་པ་རེད། དེ་གི་རྩོམ་སྒྲིག་ལྷན་ཚོགས་དེ་ཚོའི་བར་ལ་གྲོས་བསྡུར་ག་འདྲས་བྱུང་བ་རེད། སྐྱབས་མགོན་རིན་པོ་ཆེའི་ལྗགས་རྩོམ་གྱི་རིམ་པ་དེ་བརྒྱུད་རིམ་དེ་ག་འདྲས་ཟེར་ཏེ། ད་ལྟ་དེ་ཡིག་ཐོག་དང་ངག་ཐོག་ལ་ད་ཕལ་ཆེར་ཞིབ་འཇུག་བྱས་ལྷག་བསྡད་རྒྱུ་ཅིག་རེད། ལགས་སོ་དོན་བཀྲ་ཤིས་ལགས། དེ་ནས་སྤྱིར་བཏང་རྩ་བའི་ཆ་ནས་ད་དཔེ་དེབ་འདིའི་ནང་དོན་ཡིན་ན་ད་ནང་དོན་རྒྱ་ཆེན་པོ་མང་པོ་དེ་འདྲ་རེད། ད་ཁྱེད་རང་གིས་ཅིག་ལྟ་དུས་སྒང་འདི་ད་འདིའི་ནང་ནས་སྐབས་དེ་གི་གོང་ས་མཆོག་གི་མཛད་རྣམ་གི་ཅིག་གཙོ་ཆེ་བ་དེ་གང་དག་འདི་ནང་རྩོམ་འབྲི་གནང་ཡོད་རེད། ད་འདི་ལ་ཁྱོན་བསྡོམས་པའི་ལེའུ་13་འདྲ་བོ་ཅིག་ཡོད་རེད། ལེའུ་13་ཅིག་ཡོད། ད་དེ་ནང་ལ་ལེའུ་རེ་རེ་བཤད་མ་དགོས་ཅིག་ང་འདི་ཞིབ་འཇུག་བྱེད་མཁན་ཅིག་གི་ལོ་འདིའི་སྒང་ལ་ལྟ་ཙམ་པ་འདི་ནང་ལ་གནད་འགག་གསུམ་བཤད་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་འདི་ནང་ལ་དང་པོ་དེ་ག་རེ་ཟེར་ཙམ་པ། བོད་ཀྱི་མི་གི་ལོ་རྒྱུས་ཀྱི་དྲན་པ་དེ་ཉར་ཡ་དེ། བོད་ཀྱི་མི་གི་ལོ་རྒྱུས་ཀྱི་དྲན་པ་ཉར་ཡ་ཟེར་དེ་ག་རེ་ཟེར་དགོས་ལབ་ཙམ་པ། བོད་ཀྱི་ལོ་རྒྱུས་ཟེར་ན་ག་རེ། འདས་པའི་ལོ་རྒྱུས་དེ་དེབ་འདི་ནང་ལ་བཤད་གི་ཡོད་རེད། འདས་པའི་བོད་ཀྱི་སྲོལ་རྒྱུན་གྱི་སྤྱི་ཚོགས་ཟེར་ན་ག་རེ་རེད། སྲོལ་རྒྱུན་གྱི་རིག་གཞུང་དེ་ག་འདྲ་རེད། སྲོལ་རྒྱུན་གྱི་མི་ཕལ་བ་གི་མི་ཚེ་སྐྱེལ་སྟངས་ག་འདྲ་ཡོད་རེད། སྲིད་གཞུང་གི་སྒྲོམ་གཞི་དེ་ག་རེ་རེད། ཨ་ནི་བོད་རང་གི་ལོ་རྒྱུས་ག་རེ། ད་རྦད་དེ་ས་སྲོང་བཙན་སྒམ་པོ་ལ་སོགས་པ་ནས་མར་བོད་ཀྱི་ལོ་རྒྱུས་དེ་འདི་ནང་ལ་བཤད་གི་ཡོད་རེད། དེ་ག་རེ་ཟེར་ཙམ་པ། བོད་ཀྱི་མགོ་ལ་ཆག་འཇིག་ཡོང་དུས་ཙམ་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་པོ་དེ་ལོ་རྒྱུས་དེ་ཉར་ཚགས་བྱེད་ཡ། སྲུང་སྐྱོབ་བྱེད་ཡ། དྲན་པ་དེ་བརླག་གི་མ་བཅུག་ཡ། བོད་ཀྱི་ལོ་རྒྱུས་ཀྱི་དྲན་པ་དེ་བརླག་གི་མ་བཅུག་ཡ། དེ་དེབ་འདིའི་ནང་ལ། དེབ་འདིའི་ནང་གི་ལེའུ་མང་པོ་ནང་ལ་དེ་བཤད་ཀྱི་ཡོད། དེ་དོན་དག་གཅིག་རེད། གནད་འགག་ཅིག་དེབ་འདི་གི། དེབ་འདི་གི་གནད་འགག་གཉིས་པ་དེ་བོད་ཀྱི་ལོ་རྒྱུས་ཀྱི་དངོས་ཡོད་ཀྱི་བྱུང་བ་དེ་བཤད་པ་རེད། བོད་ཀྱི་མི་སྒེར་བ། བོད་ཀྱི་སྤྱི་ཚོགས། སྐྱབས་མགོན་རིན་པོ་ཆེ། བོད་གཞུང་གི་སྒང་ལ་ཆག་འཇིག་ག་རེ་ཡོང་ཟེར། དེ་གི་དངོས་ཡོད་དེ་བཤད་ཀྱི་ཡོད་རེད། དངོས་ཡོད་དེ་བཤད་ཡ་དེ་ད་གནད་འགག་སེམས་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེས་བོད་ཀྱི་སྒང་ལ་ག་རེ་ཡོང་བ་ཟེར་དངོས་ཡོད་དེ་བཤད་དགོས་ཟེར་དེ་སྐྱབས་མགོན་རིན་པོ་ཆེའི་སྤྱིར་བཏང་གི་དེབ་འདི་ཡིན་ན་རེད། བཀའ་སློབ་ལམ་སྟོན་ཡིན་ན་མང་པོ་ནང་ལ་ཧ་ཅང་གི་གནད་འགག་རེད། དཔེ་བཞག་ན། དཔེ་ཅིག་བྱ་བ་ཡིན་ན་འདི་1975་ལ་རྡ་རམ་ས་ལ་གི་བོད་ཀྱི་དཔེ་མཛོད་ཁང་བཙུགས་དུས་ཙམ་པའི་ད་ལྟ་སྐྱབས་མགོན་རིན་པོ་ཆེའི་ངག་རྒྱུན་ལོ་རྒྱུས་ཟེར་དེ་གནད་འགག་ཟེར་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡོད་རེད། མི་སོ་སོ་གི་ལོ་རྒྱུས་དེ་བཤད་ཡ་དེ་གནད་འགག་རེད། སོ་སོའི་སྒང་ལ་ག་རེ་བྱུང་བ་དེ། དེ་དོན་དག་གཅིག་རེད། དེབ་འདིའི་ནང་གི་གནད་འགག་གཞན་དག་ཅིག་ལོ་རྒྱུས་ཀྱི་འཁྱོག་བརྗོད་ལ་ཁ་གཏད་བྱ་ཡ་དེ་རེད། དེབ་འདིའི་ནང་ལ་བོད་ཀྱི་སྒང་ལ་བྱུང་བ་དེ་བོད་མི་གཅིག་གིས་བཤད་པ་མ་ཟད་དེ་ལ་རྒྱ་ནག་གི་ཕྱོགས་ནས་དེ་ལ་འཁྱོག་བརྗོད་ག་རེ་བྱུང་དེ་ལ་ཁ་གཏད་བཅག་ཡ་རེད། དེབ་འདིའི་ནང་ལ་དེ་སྐོར་དེ་གནད་འགག་བཤད་ཀྱི་ཡོད་རེད། དམིགས་བསལ་གྱི་ཆིངས་ཡིག་འདི་གྲོས་མཐུན་ཚོ་དོན་ཚན་17་གྱི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་ཁ་གཏད་བཅག་ཡ་དེ་དེབ་འདིའི་ནང་ལ་བཅག་ཡོད་རེད། དེབ་འདིའི་ནང་ལ་དེ་སོང་ཙང་ལོ་རྒྱུས་ཀྱི་འཁྱོག་བརྗོད་ལ་གནད་འགག་དེ་ལ་ཁ་གཏད་བཅག་དེབ་འདིའི་ནང་ལ་གཅིག་བཤད་ཀྱི་ཡོད་རེད། ད་གཞན་དག་ཅིག་དེབ་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་དེའི་སྐབས་ལ་བོད་གཞུང་དང་སྐྱབས་མགོན་རིན་པོ་ཆེའི་ངོས་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ལ་བོད་ཀྱི་གནས་སྟངས་དེ་ཁྱབ་བསྒྲགས་བྱས་ཡ་མ་ཚད་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་ལ་ཞུ་གཏུག་བྱེད་རྒྱུའི་རིམ་པ་དེ་དང་ཨ་ནི་དེ་གི་བརྒྱུད་རིམ་དེ་ཡང་དེབ་འདི་ནང་ལ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་མ་འོངས་པ་ཟེར་དེ་ག་འདྲ་ཞིག་གི་ལམ་ཁ་ལ་བསམ་བློ་བཏང་ཡ། བཙན་བྱོལ་ནང་ལ་བོད་མི་གི་སྒྲིག་འཛུགས་བཙུགས་ཡ། མ་འོངས་པ་ག་རེ་ཟེར། དེ་སོང་ཙང་དེབ་འདི་གི་ནང་ལ་བོད་ཀྱི་ལོ་རྒྱུས་ཀྱི་དྲན་པ་ཉར་ཡ། དངོས་ཡོད་ཀྱི་གནས་སྟངས་ཟེར་ཡ་དེ་བཤད་ཡ། ལོ་རྒྱུས་ཀྱི་འཁྱོག་བརྗོད་ལ་ཁ་གཏད་བཅག་ཡ། ཨ་ནི་རྒྱལ་སྤྱིའི་སྒང་ནས་བོད་ཀྱི་གནས་སྟངས་དེ་ངོ་སྤྲོད་བྱེད་ཡ། དེ་ལ་དོ་སྣང་འདྲེན་ཡ། འོ་དེ་འདྲའི་གི་ད་གནད་འགག་མང་པོ་བཤད་ཀྱི་ཡོད། དེ་སོང་ཙང་དེབ་འདི་ཕྱོགས་མང་པོ་ནས་ད་ཧ་ཅང་གི་གནད་འགག་ཅན་གྱི་དེབ་ཅིག་རེད། ལགས་སོ། དེ་ནས་ད་གོང་ས་མཆོག་གི་མཛད་རྣམ་འདི་ཡིན་ན་ད་རྒྱ་ནག་གཞུང་གི་ད་བོད་ནང་ནས་ཅིག་བཀག་རྒྱ་ཡོད་མེད་ལ་མ་ལྟོས་པར་ད་ལྟ་བར་དུ་ཡིན་ན་ད་ཅིག་བོད་ནང་ནས་ད་དེབ་འདི་ཡིན་ན་ཀློག་པ་པོ་མང་པོ་ཅིག་བྱུང་བ་རེད། དེ་འདི་གང་ཁྱེད་རང་གི་ལྟ་དུས་ཅིག་དཔེ་དེབ་འདི་གི་བོད་ནང་གི་ཀློག་པ་པོ་དེ་ཚོ་ཅིག་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཡོད་ཀྱི་རེད་བསམ། ད་ལྟའི་ཤུགས་རྐྱེན་ཧ་ཅང་གི་ཆེན་པོ་རེད། ཡིན་ན་དེའི་སྒང་ལ་ད་ལྟ་ཞིབ་འཇུག་དེའི་སྒང་ལ་དམིགས་བསལ་གྱི་ཞིབ་འཇུག་ད་ལྟ་བར་དུ་ངས་བྱེད་རྒྱུ་མཐོང་མ་སོང་། ཨ་ནི་ངས་འདིའི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད། ག་ལ་ན། བོད་ནང་ལ་སྐྱབས་མགོན་རིན་པོ་ཆེ་རྒྱལ་སྤྱིའི་སྒང་གི་ཤུགས་རྐྱེན་ཟེར་ཡ་དེ་ཙམ་པ་དེའི་སྒང་ལ་ཕལ་ཆེར་ང་ཚོ་གི་བསམ་བློ་ཤུགས་ཆེན་པོ་བཏང་དགོས་ཡ་མ། རྒྱལ་སྤྱིའི་སྒང་ལ་བོད་ཀྱི་གནས་སྟངས་ཁྱབ་བསྒྲགས་བྱེད་ཡ་ལ་ད་དེབ་འདི་གི་ཤུགས་རྐྱེན་ཧ་ཅང་གི་ཆེན་པོ་རེད། བོད་ཟེར་དེ་ངོ་སྤྲོད་བྱེད་ཡ་ལ་དེབ་འདི་གི་ཤུགས་རྐྱེན་ཆེན་པོ་རེད། རྒྱལ་སྤྱིའི་གི་སྒེར་གྱི་ཚོགས་སྡེ་ཁག་ཡིན་ན་རེད། མི་སྒེར་བ་ཡིན་ན་རེད། རྦད་དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཁག་ཡིན་ན་རེད། དེབ་འདི་གི་ཤུགས་རྐྱེན་ཧ་ཅང་ཆེན་པོ། བོད་ནང་ལ་ཤུགས་རྐྱེན་ག་རེ་ཐེབས་ཟེར་དེ་ཕལ་ཆེར་ཡིག་ཐོག་ལ་ཉུང་ཉུང་ཅིག་ངག་ཐོག་ལ་བསྡད་བསྡད་རྒྱུ་ཅིག་ངག་རྒྱུན་ལ་ཤུགས་ཆེན་པོ་ཡོད། དེ་ནི་ངག་རྒྱུན་གྱི་དེ་ཚོ་དང་ཡིག་ཐོག་གི་དེ་ཚུར་ལྟ་ནས་དེ་ལ་ཉམས་ཞིབ་བྱེད་ཡ་ད་ལྟ་ཤུགས་ཆེན་པོ་བྱུང་ཡོད་མ་རེད། ངས་དེ་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད། ངའི་དོ་སྣང་ལ་དེབ་འདི་བོད་ནང་ལ་དང་པོ་དེ་བོད་ནང་ལ་ག་འདྲ་ཞིག་འགྲོ་དྲི་བ་དེ་རེད། དེབ་འདི་1960གི་འགོ་སྟོད་དང་80གི་འགོ་སྟོད་གཉིས་ཆ་ལ་ད་བོད་ནང་ལ་ཤུགས་ཆེ་ཤོས་དེ་དེ་གཉིས་ལ་འགྲོ་ཡོད་རེད། 60གི་འགོ་སྟོད་ལ་འགྲོ་ཡ་དེ་ང་ཚོ་གི་ལོ་རྒྱུས་ལ་ལྟ་ཙམ་ལ་ལོ་རྒྱུས་ཀྱི་ཡིག་ཆ་ཁ་ཤས་ལ་རྙེད་ཀྱི་ཡོད་རེད། ངས་འཚོལ་ཡ་གི་ལ་ད་ལྟ་གི་ཆོས་ཕུག་ཉི་མ་རྒྱལ་པོ་ཟེར་མཁན་ཅིག་གིས་ཨ་ནི་ངོ་མ་དེབ་འདི་དང་པོ་པར་ས་དེ་རྡོ་རྗེ་གླིང་གི་རང་དབང་པར་ཁང་ཟེར་ཡ་དེ་པར་ཏེ། དེ་སོང་ཙང་ཆོས་ཕུག་ཉི་མ་རྒྱལ་པོ་ཟེར་ཡ་དེ་མི་དེ་ག་རེ་ལབ་ན་1960གི་འགོ་སྟོད་ལ་བོད་ནང་ལ་ད་འགྲོ་མཁན་གྱི་ད་བོད་ནང་ལ་གསང་ཉུལ་ཟེར་ན་རེད། བོད་ནང་གི་གནས་ཚུལ་འཚོལ་སྒྲུབ་ཅིག་འགྲོ་མཁན་གྱི་མི་གཅིག་རེད། ཁོ་རང་གི་མི་ཚེ་གི་ལོ་རྒྱུས་དེབ་ཅིག་བྲིས་ཡོད། དེའི་ནང་ལ་ཁོ་གིས་དེབ་འདི་ཁྱེར་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཨ་ནི་ད་ནང་བཞིན་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཁག་ལ་སོགས་པ་ཁྱེར་ནས་འགྲོ་ནས་ད་ཁོ་གིས་སྟོད་ཀྱི་ཕྱོགས་ཀྱི་ཁྱིམ་ཚང་250ལ་བཀྲམ་ཟེར་ཁོ་སྐད་ཆ་ཅིག་བཤད་ཡོད། དེ་ཁོ་གིས་ཁོ་རང་གི་དེབ་ནང་དེ་ཡིག་ཐོག་ནས་ང་ཚོ་རྙེད་ཅིག་རེད། ད་ནང་བཞིན་གྱི་1979དང་80འི་འགོ་སྟོད་ལ་བོད་ནང་ལ་སྐུ་ཚབ་ཚོགས་པ་འགྲོ་དུས་ཙམ་པ་དེབ་འདི་ཁྱེར་ཡོད་རེད། དེབ་འདི་ཁྱེར་བ་གི་དཔང་རྟགས་གཅིག་ད་ནི་ཨ་ལགས་ཚེ་ཏན་ཞབས་དྲུང་གི་རང་རྣམ་མཁར་གོང་མ་ནང་ལ་རྗེ་བཙུན་པདྨ་གིས་ཁོ་རང་ལ་ཁ་ཐུག་སྤྲད་སོང་ལབ་ནས་ཁོ་རང་གིས་བྲིས་ཡོད་རེད། ད་ནང་བཞིན་གྱི་ཨ་ལགས་ཤར་གདོང་བློ་བཟང་རྒྱ་མཚོ་གིས་ཁོ་རང་གི་རྣམ་ཐར་གྱི་ནང་ལ་ཡང་དེབ་དེ་ཀློག་ཡིན་པ་དེའི་ལོ་རྒྱུས་དེ་བཤད་ཡོད་རེད། དེ་སོང་ཙང་ད་ད་ནང་བཞིན་གྱི་དེབ་འདི་བཀྲམ་མཁན་གཙོ་བོ་གཅིག་བདེ་སྲུང་རེད། རྡ་རམ་ས་ལ་ལ་ཡོད་ཀྱི་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་རྡོ་རྗེ་གླིང་གི་རང་དབང་པར་ཁང་གི་དེབ་དེ་རྫོགས་ནས་པར་ཤག་རྒྱུ་དེ་རྫོགས་ནས་ཨ་ནི་རྗེས་ལ་ཤེས་རིག་པར་ཁང་གིས་5000པར་ཡོད་རེད། དེབ་5000པར་ནས་ཨ་ནི་བོད་ནང་ལ་ཤུགས་ཆེན་པོ་པར་ཡོད་རེད། ད་གཙོ་བོ་བོད་ནང་ལ་གནས་ཚུལ་འཚོལ་སྡུད་ཅིག་འགྲོ་མཁན་ད་ནང་བཞིན་གྱི་བོད་ནང་ལ་བརྙན་འཕྲིན་ཟེར་དགོས་རེད་བ། བརྙན་འཕྲིན་ལ་འགྲོ་མཁན་འདི་ཚོའི་བརྒྱུད་ནས་ད་དེབ་འདི་བོད་ནང་ལ་ཤུགས་ཆེན་པོ་ལྷག་ཡོད། ད་ནང་བཞིན་གྱི་བོད་ནང་གི་སློབ་གྲྭ་ཆེན་མོ་ཁག་གི་ནང་ལ་དེབ་འདི་སྐོར་ལ་བགྲོ་གླེང་ཡང་བྱུང་བ། ཐ་ན་འདི་དོན་གྲུབ་རྒྱལ་གྱིས་དེབ་འདི་ཀློག་ཡོད་རེད། ཨ་ལགས་དོར་ཞི་གིས་དེབ་འདི་ཀློག་ཡོད་རེད། ཀློག་པ་མ་ཚད་ཁོ་ཚོས་དེབ་འདི་གི་ནང་གི་གླེང་གཞི་དང་དཀར་ཆག་དང་དེ་ཚོ་སྒང་ལ་དེ་འདྲའི་གི་བོད་ཀྱི་བླ་མ་འདི་འདྲའི་ཆེན་པོ་ཅིག་གི་རྦད་དེ་དང་པོ་ཁོ་རང་གི་ལེའུ་དང་པོ་དེ་སོ་ནམ་པའི་བུ་ཟེར་ནས་དེ་འདྲའི་གི་རྦད་དེ་ཁ་བྱང་མ་འདྲ་བ་ཅིག་བཏགས་ཤག་ཟེར་ནས་ཁོ་ཚོ་གི་བགྲོ་གླེང་ཡང་བྱས་ཡོད། གླེང་མོལ་ཡང་བྱས་ཡོད་རེད། ད་ནང་བཞིན་གྱི་ད་ཅིག་བོད་ཀྱི་ཨ་མདོ་ཕྱོགས་ན་བླ་བྲང་རེབ་གོང་གི་དགོན་པ་ཁག་ལ་བླ་མ་ཁག་གི་ནང་ལ་དེབ་འདི་ཤུགས་ཆེན་པོ་ཞུགས་འགྲོ་ཡོད། ད་སློབ་གྲྭ་ཁག་གི་ནང་ལ། དེ་སོང་ཙང་དེབ་འདི་བོད་ནང་ལ་ས་ཁྱབ་རྡོ་ཁྱབ་ཕྱིན་པ་ཅིག་རེད། དེ་སོང་ཙང་དེབ་འདི་གིས་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་ལ་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་ཤེས་ཡོན་པ་དང་བླ་མ་དང་འདི་ཚོ་གི་སོ་སོ་གི་རང་གི་མི་ཚེའི་བྱུང་བ་བརྗོད་པ་ལས་འདི་གི་ཤུགས་རྐྱེན་དེ་ཆུང་ཆུང་ཅིག་མ་རེད། འོ་དེ་སོང་ཙང་དེབ་འདི་གི་ཁྱབ་རྒྱ་དེ་ཧ་ཅང་ཆེན་པོ་རེད། ད་ཡིན་ནའང་དེའི་སྒང་ལ་ད་ལྟ་ང་ཚོ་གི་ངག་རྒྱུན་གྱི་ལོ་རྒྱུས་དེ་ཚོ་ད་དུང་ཡང་ཞིབ་ཚགས་པོ་བྱས་ནས་འཚོལ་བསྡུ་བྱེད་ཐུབ་པ་ཡིན་ན། ཨ་ནི་དེབ་འདི་གི་བོད་ནང་ལ་ཤུགས་རྐྱེན་ག་རེ་ཞིག་ཟེར་ཏེ་དེ་གི་སྒང་ལ་ང་ཚོ་གི་ཡང་ཞིབ་འཇུག་གི་ཕྱོགས་ནས་ཡང་གྲུབ་དོན་ཡག་པོ་ཞིག་ཐོན་ཡག་གི་རེ་བ་ཡོད་རེད། ཨོ་ལགས་སོ། དེ་ནས་དོན་བཀྲ་ཤིས་ལགས། ད་དྲི་བ་མཐའ་མ་དེ་ཡིན་ན། སྤྱིར་བཏང་ད་ཁྱེད་རང་གིས་ད་གིན་གསུངས་སོང་། ད་འདི་དེབ་འདི་ཡིན་ན་སྤྱིར་བཏང་རྒྱལ་སྤྱིའི་སྒང་ཡིན་ན་ཡང་ཤུགས་རྐྱེན་ཆེན་པོ་རེད་གསུང་གི་འདུག་ད་དེ་འདི་སྒང་ད་ལྟ་བོད་དོན་གི་སྒང་ཅིག་ཉམས་ཞིབ་བྱ་མཁན་ཡིན་ན་རེད། སློབ་སྦྱོང་བྱ་མཁན་འདི་ཚོ་དང་སྤྱིར་བཏང་ཅིག་རྒྱལ་སྤྱིའི་སྒང་ལ་ཨ་ནི་ད་དེབ་འདི་གི་ད་ལྟ་བར་དུ་ཁྱེད་རང་གིས་བལྟས་དུས་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཡོད་རེད་བསམ་གི་འདུག་ད་རྒྱལ་སྤྱིའི་སྒང་ལ་ད་ངས་སྒང་ལ་བཤད་པ་ཡིན། དེབ་འདི་བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་ཟེར་ན་རེད། བོད་ལ་ག་རེ་བྱུང་བ་ཟེར་ཏེ། བོད་རྒྱ་ནག་གིས་བོད་ཟིན་པའི་རྗེས་ལ་བོད་ཀྱི་མགོ་ལ་ད་བོད་མི་མང་བོད་ཀྱི་སྤྱི་ཚོགས་ལ་སྡུག་བསྔལ་ག་རེ་བྱུང་རེད། དཀའ་ངལ་ག་རེ་བྱུང་ཟེར་འདི་ངོ་སྤྲོད་བྱེད་མཁན་གྱི་དེབ་དང་པོ་དེ་འདི་ཆགས་ཀྱི་ཡོད་རེད། དེབ་དང་པོ་འདི་བོད་པ་གཅིག་གིས་བྲིས་བཞག་རྒྱུ་དེབ་དང་པོ་འདི་རེད། བོད་པ་གཅིག་སྐྱབས་མགོན་རིན་པོ་ཆེ་བོད་པ་གཅིག་ཡིན་ཙང་བོད་པ་གཅིག་གིས་བྲིས་བཞག་རྒྱུ་དེབ་རྒྱལ་སྤྱིའི་སྒང་ལ་ཤུགས་རྐྱེན་ཆེན་པོ་འདི་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ། རྒྱལ་སྤྱིའི་ཕྱོགས་ཀྱི་རིག་གནས་པ་ཡིན་ན་རེད། མཁས་པ་ཡིན་ན་རེད། ཚོགས་སྡེ་ཁག་ཡིན་ན་རེད། དེབ་འདི་ཕལ་ཆེར་དང་པོ་བོད་ལ་ལྟ་དུས་ཙམ་བོད་དེ་ངོ་སྤྲོད་ཡོང་ས་གི་དེབ་དེ་གནད་འགག་འདི་རེད། ཨ་ནི་གཉིས་པ་དེ་ལ་རྒྱལ་སྤྱིའི་སྟེང་གི་མི་མང་དཀྱུས་མ་གི་སྒང་ལ་མི་མང་དཀྱུས་མ་གི་ཁྲོད་ལ་ཡང་བོད་ངོ་སྤྲོད་བྱེད་མཁན་གྱི་ཡང་དེབ་གཅིག་འདི་རེད། དེ་སོང་ཙང་རྒྱལ་སྤྱིའི་སྒང་ལ་དེབ་འདི་ད་ཧ་ཅང་གི་ཤུགས་རྐྱེན་ཆེན་པོ་རེད། དེབ་འདི་ཕལ་ཆེར་ངེད་ཀྱི་ ཧ་གོ་ཡ་བྱས་ན་འདི་པར་གྲངས་ཡི་པར་ཁང་མ་འདྲ་བ་ཁ་ཤས་ཤིག་གི་པར་ཡོད་རེད། པར་ཁང་ཨ་རི་གི་པར་ཁང་གི་པར་ཡོད་རེད། དབྱིན་ཇི་གི་པར་ཁང་གི་པར་ཡོད་རེད། དེ་སོང་ཙང་པར་ཁང་མ་འདྲ་བའི་པར་ཡོད་རེད། ད་ནང་བཞིན་གྱི་དེ་རྒྱ་ཡིག་ནང་ལ་ཐོན་ཡོད་རེད། འདི་ཐའེ་ཝན་ནས་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། ད་ནང་བཞིན་གྱི་གང་ལྟར་ད་རྒྱལ་སྤྱི་གི་སྤྱི་ཚོགས་དང་རྒྱ་ནག་གི་སྤྱི་ཚོགས་ནང་ལ་དེབ་འདི་ཕལ་ཆེར་བོད་ངོ་སྤྲོད་བྱེད་ཡ་གི་དེབ་གནད་འགག་ཅིག་ཆགས་ཀྱི་ཡོད་རེད། འོ་ལགས་སོ། དེ་ནས་ད་དེ་རིང་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱི་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཀྱིས་ང་དང་མཉམ་དུ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་རྣམ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཅེས་པ་འདི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ། འོ་བཀའ་དྲིན་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི། ཨ་མི་རི་ཀའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།